ད་རེས་ཉེ་ཆར་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་གྷ་ཛའི་ནང་ལ་ཨི་སི་རལ་གྱིས་དྲག་རྒོལ་ཤུགས་ཆེ་དང་ནན་ཏན་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། המלחמה נמשכת. ང་ཚོའི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་ཧ་མ་སི་འདི་རྩ་མེད་བཟོ་དགོས་པ་དང་། བཙན་ཁྲིད་བྱས་པའི་ང་ཚོའི་མི་སེར་ཚང་མ་ཕྱིར་ལོག་བྱེད་དགོས་པ་དང་། ད་ག་ནང་བཞིན་གྷ་ཛ་འདི་བཞིན་ཨི་སི་རལ་གྱི་ཐོག་ལ་བསྐྱར་དུ་ཉེན་ཁ་ཞིག་ཏུ་འགྱུར་རྒྱུ་མིན་པའི་ཁས་ལེན་དེ་བསྒྲུབ་དགོས་ཀྱི་རེད། איום על ישראל. ཉེ་ཆར་གཟའ་མཇུག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་ཆོད་ཞིག་བཞག་པ་འདི་ལ་ཨ་མི་རི་ཀས་དམིགས་བསལ་དབང་ཆའི་ཐོག་ནས་དགག་བྱ་གནང་བ་དེར། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཐུགས་རྗེ་ཆེ་ཞུས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨ་མི་རི་ཀའི་ཐག་གཅོད་འདིའི་རྒྱུ་མཚན་གསལ་བཤད་གནང་ཡོད་པ་རེད། ཧ་མ་སི་ད་ལྟ་མུ་མཐུད་ནས་འཚོ་གནས་བྱེད་བཞིན་པ་དང་། ཁོང་ཚོས་ཕྱི་ཟླ་10པའི་ཚེས་7གྱི་གནས་ཚུལ་དེ་བསྐྱར་ཟློས་བྱེད་རྒྱུའི་དམིགས་ཡུལ་དེ་ཡང་ནས་ཡང་དུ་བསྐྱར་བརྗོད་བྱེད་ཀྱི་ཡོད་པའི་རྐྱེན་གྱིས། དཀའ་རྙོག་དེ་རྒྱུན་སྲིང་གནས་རྒྱུའི་ཉེན་ཁ་ཡོད་རེད། སྐུ་ཞབས་བྷི་ལིན་ཀེན་གྱིས་ཨི་སི་རལ་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཨ་མི་རི་ཀའི་དྲག་ཆས་གོ་མཚོན་གྱི་རོགས་རམ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དེ་ནན་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀའི་རོགས་རམ་དེ་དག་ལ་ཆ་རྐྱེན་མེད་པ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། Those rules apply to ཨི་སི་རལ་གྱིས་གོ་མཚོན་དེ་དག་བེད་སྤྱོད་བྱེད་སྟངས་དང་བྱེད་དགོས་དོན་དང་། དེ་བཞིན་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་སྲུང་ཐེ་བའི་སྒྲིག་གཞི་འདི་ཚོ་ལ་བརྩི་སྲུང་བྱེད་དགོས་པ་རེད། འོན་ཀྱང་གྷ་ཛ་ལུང་གཤོང་གི་ནང་ལ་ཞི་བའི་མི་སེར་འཆི་རྨས་ཀྱི་གྲངས་འབོར་དེ་ཇེ་མཐོར་འགྲོ་བཞིན་པའི་རྐྱེན་གྱིས། ཀ་ཏར་གྱི་རྒྱལ་ས་དོ་ཧའི་ནང་ལ་འཛམ་གླིང་གི་གནས་བབ་ཀྱི་ཐོག་ལ་ལོ་རེའི་ཚོགས་ཆེན་འདིའི་ནང་ལ་ཨ་མི་རི་ཀས་ཨི་སི་རལ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ལངས་ཕྱོགས་འདི་ལ་ཁོང་ཚོས་སྐྱོན་བརྗོད་གནང་ཡོད་པ་རེད། It's not up to Israel only. It is those གནས་ཚུལ་འདི་ཨི་སི་རལ་གཅིག་པུ་ལ་རག་ལས་ཡོད་མ་རེད། པེ་ལི་སི་ཐན་གྱི་མི་མང་རྣམས་གསོད་རྒྱུར་མོས་མཐུན་ཆོག་མཆན་སྤྲོད་མཁན་འདི་ཚོ་ཚང་མ་ལ་འགན་ཁག་ཡོད་རེད། ཉེ་ཆར་ཨ་མི་རི་ཀའི་ནང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་ཐད་ཀར་ང་ཚོས་གླེང་མོལ་བྱས་པ་ཡིན། ང་ཚོ་ཨ་རབ་དང་ཁ་ཆེའི་རྒྱལ་ཁབ་ཀྱི་སྐུ་ཚབ་ཚང་མས་རྩ་དོན་གལ་ཆེན་འདི་དག་ནན་བརྗོད་བྱས་པ་འདི་ཚོ་ནི། དྲག་པོའི་བཙན་རྒོལ་འདི་དག་མཚམས་འཇོག་དང་། གྷ་ཛ་ཡོངས་ཀྱི་ནང་ལ་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱ་རྒྱུ་དང་། ཞི་བའི་མི་སེར་སྲུང་སྐྱོབ་བྱ་རྒྱུ་བཅས་རེད། Ensure protection of civilians. དོ་ཧའི་ཚོགས་ཆེན་འདིའི་ནང་ལ་ཕེབས་བཞུགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཊ་རེས་མཆོག་གིས་ཀྱང་གྷ་ཛའི་ནང་ལ་རྒྱལ་སྤྱིའི་རོགས་སྐྱོབ་ལས་དོན་གྱི་ཆེད་དུ་མེ་འཕེན་མཚམས་འཇོག་གི་གསལ་བསྒྲགས་ཤིག་བྱེད་རྒྱུར་འབོད་སྐུལ་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་དང་། ཕྱོགས་མཚུངས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་གཙོ་འཛིན་ཊེ་ཌོ་སི་ཨ་དྷ་ནོམ་གྷེ་བྷྲེ་སུས་ཀྱིས་ཀྱང་། དམག་འཁྲུག་འདི་ཡིས་གྷ་ཛ་ལུང་གཤོང་གི་ནང་ལ་མི་མང་གི་འཕྲོད་བསྟེན་ཁོར་ཡུག་གི་ཐོག་ལ་ཤུགས་རྐྱེན་ངན་པ་བྱེད་ཀྱི་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། As more and more people move to a smaller and smaller area, ས་ཁུལ་ཆུང་ཆུང་ཞིག་གི་ནང་ལ་མི་མང་པོ་འདུ་འཛོམས་བྱེད་པའི་སྐབས་ལ་བཟའ་བཅའ་དང་འཐུང་ཆུ། སྡོད་གནས་སོགས་མེད་པ་དང་། འཕྲོད་བསྟེན་གཙང་སྦྲའི་མཐུན་རྐྱེན་མེད་པ་བཅས་ཀྱིས་ནད་རིགས་ཁྱབ་གདལ་འགྲོ་རྒྱུའི་ཆ་རྐྱེན་དུ་འགྱུར་ངེས་རེད། Ideal conditions for disease to spread. དེ་བཞིན་སྐུ་ཞབས་ཊེ་ཌོ་སི་གིས་གསུངས་དོན་དུ། གྷ་ཛ་ལུང་གཤོང་གི་ནང་ལ་ལུས་སེམས་གཉིས་ཐད་ནས་དཀའ་སྡུག་ཚད་མེད་འཕྲད་བཞིན་པའི་ཞི་བའི་མི་སེར་རྣམས་ཀྱི་ཆེད་དུ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཕྲོད་བསྟེན་ཆེད་ལས་ཀྱི་མི་སྣ་ཁག་ཅིག་མངགས་གཏོང་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།